རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་སྔོན་ལ་ངས་བརྙན་ཐུང་འདི་ནང་ཞུས་པ་ནང་བཞིན། ད་ངས་རྒྱུགས་སྤྲོད་ཚང་མ་ཚར་རེད། འདི་ནི་ཚང་མ་ད་འདི་ནང་རྣམ་པ་ཚོ་ཕན་ཐོགས་ཆེད་དུ་བརྙན་ཐུང་ཐུང་ཐུང་འདི་འདྲ་བཟོ་བྱས་ནས་འདི་ནང་ལོགས་ལ་ངས་ཀྱིས་བཞག་གི་ཡིན་བྱས་ནས་ཞུས་པ་རེད། ད་དེ་རིང་བརྙན་ཐུང་ཐུང་ཐུང་ཅིག་བཞག་ན་དྲན་སོང་ར། ད་འདི་ག་རེ་ཡིན་ཟེར་བ་ཡིན་ན། ད་སྤྱིར་བཏང་ད་ལོ་ལོ་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་དང་། འདི་ནང་བཞིན་གོང་ས་མཆོག་བྱམས་བརྩེའི་ལོ། བྱམས་བརྩེའི་ལོ་བྱས་ནས་ད་བསམ་ཚུལ་ཞུས་དང་ཞུ་མུས་རེད་བ། ད་སྤྱི་དང་སྒེར་ཨ་ནི་ཚང་མའི་ངོས་ནས། དེ་ནི་ཚང་མ་ལ་ད་ང་རང་གི་ངོས་ནས་ད་སྤྱིར་བཏང་ཁ་སང་འདི་སྔོན་ལ་ངས་ཞུས་པ་ནང་བཞིན་རེད། གོང་ས་མཆོག་གི་མཛད་འཕྲིན་རྒྱས་པ་དང་གོང་ས་མཆོག་གི་ད་ང་ཚོ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ་ང་རང་ཚོ་བྱེད་ཡ་འདི་ལོ་འདི་གཅིག་པུ་མ་རེད། ད་ལོ་ནས་འགོ་བཙུགས་ནི་རེད། ཨ་ནི་ད་སྔ་མ་ནས་སོ་སོ་ད་གོང་ས་མཆོག་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ་སོ་སོ་སྨོན་ལམ་རྒྱག་ཡིན་ན་རེད། སོ་སོ་བསླབ་སྦྱང་བྱེད་མཁན་ཅིག་བསླབ་སྦྱང་བྱེད་པ་ཡིན་ན་རེད། ཨ་ནི་གཞན་པ་ལ་རོགས་པ་བྱེད་མཁན་ཅིག་རོགས་པ་བྱེད་པ་ཡིན་ན་སྔ་མ་ནས་ད་གོང་ས་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ་གནང་དང་གནང་བཞིན་པ་རེད། ད་ད་ལྟ་འདི་ནང་བཞིན་བྱས། ལྷག་པར་དུ་ད་ལོ་བྱམས་བརྩེའི་ལོ། གོང་ས་མཆོག་དགུང་ལོ་90་ཕེབས་པའི་ལོ་འདི་ནས་འགོ་བཟུང་ནས་ཡང་མ་འོངས་པ་ལ་ཡང་གོང་ས་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ་སོ་སོའི་ངོས་ནས་ད་གང་བྱེད་ཐུབ་པ་དེ་ཨ་ནི་བྱེད་ཀྱི་ཡིན་བསམ་ཡ་གི་ད་དམ་བཅའ་བཞག་ཡིན་ན་རེད། ཡང་མིན་ན་སོ་སོ་དམིགས་ཡུལ་ཅིག་འཁུར་བ་ཡིན་ན་རེད། ད་དེ་འདྲ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་དེ་ནི་བསམ་པ་ལ་ད་ད་ལོ་ནས་བྱས་ད་ངེད་ཀྱི་ད་གོང་ས་མཆོག་སྤྱིར་བཏང་འདི་སྔོན་ནས་རེད། ད་གོང་ས་མཆོག་དགུང་ལོ་90་ཕེབས་པའི་འཁྲུངས་སྐར་འདི་སྤྱི་ཟླ་7་པའི་ཚེས་6་ལ་ཆགས་ཡོད་ར། ད་འདི་ཉིན་མོ་དེ་ལ་ངེད་ཀྱིས་ག་རེ་བྱས་པ་རེད་ལབ་པ་ཡིན་ན། ད་ད་ལོ་ཨ་ནི་ང་རོགས་པ་ཅིག་ལ་ད་ཤིང་སྡོང་དཔེར་ན་གོང་ས་མཆོག་སྤྱིར་བཏང་གོང་ས་མཆོག་གི་ཤིང་ཏོག་དཔེར་ན་པ་པ་ཡ་ཐུགས་མཉེས་པོ་གནང་གི་རེད་གསུང་གི་འདུག་འདི་ནི་ཙམ་པ་ལ་པ་པ་ཡ་ཤིང་སྡོང་113་བཏུས་པ་ཡིན་ན་ཡག་པོ་ཡོད་ས་དྲན། ང་རོགས་པ་ཅིག་གསུངས་སོང་ར། འདི་ངེད་ཀྱིས་ད་དེ་ང་རང་ལ་ས་ཆ་འདྲ་བོ་དེ་གང་ཡོད་མ་རེད་བ། དེ་ནི་ཙམ་པ་ལ་ཡང་བཏུབ་ས་གང་ཡོད་མ་རེད། དེ་འདི་ད་ཁང་ཚན་འབྲེལ་བ་བྱས། ང་ཚོ་ཁང་ཚན་ལ་དང་པོ་སྤྱི་ཁྱབ་ལ་ཅིག་ཞུས་ཡིན་པ། ཁང་ཚན་སྤྱི་ཁྱབ་ཞུས་ཏེ་ད་པ་པ་ཡ་མ་ཡིན་པ་བྱས་སྤྱིར་བཏང་ཁང་ཚན་ལ་ཤིང་སྡོང་འཛུགས་ཡ་གི་འཆར་གཞི་ཡོད། ཨ་ནི་པ་པ་ཡ་ཤིང་སྡོང་མ་ཡིན་པ་བྱས་ཤིང་སྡོང་གཞན་པ་འཛུགས་ན་འགྲིག་གི་རེད་བྱས་ནས་གསུངས་སོང་། དེ་འདི་ཙམ་པ་ལ་ཨ་ནི་ངེད་ཀྱིས་འགྲིག་གི་རེད། ད་ཤིང་སྡོང་ཁང་ཚན་ཤིང་སྡོང་གོང་ས་མཆོག་ད་དགུང་ལོ་113་བཞུགས་ཀྱི་ཡིན་གསུང་གི་རེད། འདི་རྗེས་ལ་དེང་སང་གོང་ས་མཆོག་དགུང་ལོ་130་ལྷག་ཨ་ནི་བཞུགས་ཀྱི་ཡིན་གསུང་གི་འདུག་དེ་ཙམ་པར་ད་གོང་ས་མཆོག་དགུང་ལོ་113་130་ལྷག་ཨ་ནི་བཞུགས་ཐུབ་པའི་ཆེད་དུ་ཤིང་སྡོང་113་ཨ་ནི་ངེད་ཀྱིས་འདི་བྱེད་ཀྱི་ཡིན་ཟེར་འགྲོ་སོང་དེ་བཏང་གི་ཡིན་བྱས་ནས་སྤྱི་ཁྱབ་ལ་ཞུས་པ་རེད། ཨ་ནི་འདི་སྤྱི་ཁྱབ་ཀྱིས་ཡ་ཡ་གསུངས་སོང་། ཨ་ནི་ཤིང་སྡོང་འདི་ད་ཁང་ཚན་ནང་ལོགས་ལ་བཙུགས་ཡོད་རེད། སྤྱིར་བཏང་སྤྱི་ཁྱབ་རྣམ་པ་གཉིས་ཀྱིས་ཤིང་སྡོང་ད་ལོ་བཙུགས་ཡ་དེ་ཤིང་སྡོང་113་ལ་ཚད་ཀྱི་མ་རེད། ཤིང་སྡོང་500 600་ག་ཚོད་ཡོད་ན་ད་ཅིག་དེ་འདྲ་མང་པོ་ཅིག་འདུག་ཡོད་བསམ་གྱི་འདུག་ར། འོ་དེ་རེད། ད་དེ་དང་མཉམ་དུ་ད་ལོ་ཡག་ཤོས་ཅིག་ལ་ག་རེ་འཁེལ་ཡོད་རེད་ལབ་ན། ཨ་ནི་སྐུ་ཞབས་ཟུར་ཁང་རིན་པོ་ཆེ། སྤྱིར་བཏང་ཐེ་ཝན་ལ་བཞུགས་ཀྱི་ཡོད་རེད། ཡིན་ན་ཡང་ད་ལོ་སེ་ར་ལ་ཕེབས་བྱས་ཨ་ནི་ད་ལྟ་ང་ཚོ་ཤིང་སྡོང་འཛུགས་ཡ་དེ་ཡང་ཁོང་གིས་ཤིང་སྡོང་འཛུགས་གནང་ཡོད་རེད། འདི་ངས་པར་དེ་བསྟན་གྱི་ཡིན་ར། དེ་རེད། ཨ་ནི་འདི་རྗེས་ལ་ད་ང་ཚོ་ཁོང་ཚོས་ཨ་ནི་སྤྲུལ་སྐུ་གཞན་པ་གཉིས་ཡོད་རེད། ད་ཨ་ནི་སྐུ་ཞབས་རྣམ་རྒྱལ་རིན་པོ་ཆེ་དང་ཨ་ནི་སྐུ་ཞབས་བསྟན་འཛིན་རྣམ་སྲས་རིན་པོ་ཆེ། ཁོང་གཉིས་ཀྱིས་ཤིང་སྡོང་འཛུགས་ཡ་དེ་རེད། དེ་བྱས། ད་འདི་ནང་བཞིན་ཨ་ནི་ད་ང་རང་གིས་དེ་ཤིང་སྡོང་འདི་གཅིག་འཁྱེར་ནས་ངས་འདི་བྱེད་ཀྱི་ཡོད། འདི་འདྲ་བྱས་ནས་ད་ང་ཚོ་ཁང་ཚན་གྲྭ་པ་འདི་ཚོ་ཚང་མ་གིས་ཤིང་སྡོང་འདི་འདྲ་བྱས་ནས་ད་ཁང་ཚན་གྱི་རྒྱ་ར་ནང་ལོགས་ལ་ཤིང་སྡོང་མང་པོ་ཞིག་འཛུགས་གནང་ཡོད་རེད། འོ་དེ་ཞུ་ཡ་དེ་བྱས། ད་འདི་ཡང་སྤྱིར་བཏང་གཙོ་བོ་གོང་ས་མཆོག་གིས་དུས་ནས་དུས་སུ་ཡང་ནས་ཡང་དུ་ཨ་ནི་ད་འཛམ་གླིང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་ཤིང་ནགས་ཤིང་སྡོང་འཛུགས་ཡ་ལ་སོགས་པ་དེ་གལ་ཆེན་པོ་རེད་ཅེས་ནས་གསུང་གི་ཡོད་ར། ད་དེ་ཡང་བཀའ་ཅིག་ཆགས་ཀྱི་རེད། ཨ་ནི་གོང་ས་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཨ་ནི་རྒྱུར་འགྲོ་གི་རེད་ཅེས་ནས་ད་ངས་འདི་བྱས་པ་རེད། ཨ་ནི་རྣམ་པ་ཚོས་ཀྱིས་ཡག་པོ་འདུག་སོང་ཡིན་ན་ཨ་ནི་སོ་སོ་གིས་དེ་གོང་ས་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ་དེའི་རྒྱུར་ཨ་ནི་བསྔོ་བ་དང་སྨོན་ལམ་གནང་རོགས་གནང་བྱས་ནས་འོ་དེ་བཤད་ཡིན། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། ད་གོང་ས་མཆོག་ཁ་སང་འདི་སྔོན་ལ་ཞུས་པ་ནང་བཞིན་རེད། གོང་ས་མཆོག་བཀའ་སློབ་ལེ་ཤ་113་མ་ལབ་ཡ་ཅིག་རེད། ད་དེ་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ལ་ཡོད་རེད། ཨ་ནི་འདི་དེབ་གཅིག་ནང་ལོགས་ནས་ལེན་བཞག་ཡ་མ་རེད། དེབ་མང་པོ་ནང་དཔེར་ན་གོང་ས་མཆོག་གི་བདེ་སྐྱིད་ཀྱི་བསྟན་བཅོས་དང་དེ་ནང་བཞིན་སྟོང་ལོ་གསར་པ། དུས་ཚོད་ནང་ལོགས་དེབ་མང་པོ་ཅིག་ནང་ལོགས་ནས་ཚུར་ཕྱོགས་སྒྲིག་བྱས་བཞག་རྒྱུ་ཅིག་ཆགས་ཡོད་རེད། ད་འདི་བོད་པ་དེང་སང་བོད་རིགས་གཞོན་སྐྱེས་བོད་ཡིག་ལ་དོ་སྣང་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་འདི་ཚོ་ལ་ཡང་ཕན་པའི་ཆེད་དུ་རེད། དེ་ནས་བོད་རིགས་སློབ་ཕྲུག་རྣམས་སུ་ཕན་པའི་ཆེད་དུ་ད་ངེད་ཀྱི་བོད་ཡིག་གི་ནང་ལོགས་ན་བོད་ཡིག་གི་ནང་ནས་ང་རང་གི་ཀློག་ཡ་དེ་བྱས། ཨ་ནི་འདི་ནང་བཞིན་འདི་ནང་དབྱིན་ཇི་ཡོང་རྒྱུ་དེ་ཨ་ནི་མི་གཞན་པ་ཅིག་ལ་དབྱིན་ཇི་དེ་ཀློག་རོགས་བྱེད་བྱས་ནས་ངས་བཞག་གི་ཡིན། འདི་རྣམ་པ་ཚོ་དབྱིན་ཇི་དང་བོད་ཡིག་གཉིས་ཀ་ལ་དོ་སྣང་ཡོད་པ་ཡིན་ན་ཨ་ནི་འདི་གསན་གཟིགས་བྱས་པ་ཡིན་ན་ཨ་ནི་ངས་འདི་ཡི་གེ་འདི་ཡང་དེ་ལ་ཤར་ཡ་ཡིན་རྒྱུ་བྱས། དེ་འདྲ་ཅིག་བཟོ་ཡ་འཆར་གཞི་ཡོད། ཨ་ནི་འོ་དེ་བཤད་ཡིན། འདི་རྣམ་པ་ཚང་མ་ལ་དེ་རིང་སྐད་ཆ་དེ་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བདུན་ཕྲག་རྗེས་འདི་བརྙན་ཐུང་རྗེས་མའི་ནང་ལོགས་ལ་ཨ་ནི་ཡང་བསྐྱར་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།